ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ་ད། གྷ་ཟ་ནང་ལ་དམག་འཁྲུག་འགྲོ་བཞིན་པའི་སྐབས་ཧ་མ་སི་དང་ཨི་ཟི་རལ་གཉིས་ཀས་གནད་དོན་དེ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་འཛམ་གླིང་གསར་འགྱུར་ཆེ་ཁག་ནང་གནས་ཚུལ་འགའ་ཐོན་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། དེ་ནས་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་ལྟ་ཨི་ཟི་རལ་དང་ཧ་མ་སི་གཉིས་ཀའི་དམག་འཁྲུག་དེ་འདྲ་ཡིན་ན་གྷ་ཟ་ནང་ལོགས་ནས་ད་ཛ་དྲག་ཆེན་པོ་གི་ཐོག་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དམིགས་བསལ་གྱི་ཉི་མ་ཁ་ཤས་གོང་ལ་ཡིན་ན་ཨི་ཟི་རལ་གྱིས་དམིགས་བསལ་གྱི་དཔུང་འཇུག་དེ་འདྲ་ད་གནམ་དང་ས་གི་ཐོག་ནས་གྷ་ཟ་ནང་ལོགས་ལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་དེ་རིང་ཕྱི་ཟླ་6་པའི་ཚེས་པ་30་ཉིན་མོ་འདི་ལ་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ལ་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ད་ཁོ་གཉིས་བར་ལ་དམིགས་བསལ་གྱི་ཞི་འགྲིག་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཨི་ཟི་རལ་གྱིས་ད་མཐོ་རྒྱུགས་ཆི་ཟེར་གི་རེད་གོ། ད་དམིགས་བསལ་གྱི་ད་གནད་དོན་དང་འབྲེལ་བའི་གི་བློན་ཆེན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་བསྡད་པ་རེད། ད་དེ་དབྱིན་ཇིའི་ནང་ལབ་པ་ཡིན་ན་Strategic Affairs Minister ལབ་ཡོད་རེད། ད་དེ་བོད་སྐད་ནང་ལ་ཐད་ཀར་འདི་འདྲ་འདྲ་ཅིག་ཞུས་ན། དམིགས་བསལ་གྱི་ད་ལས་དོན་བྱེད་ཕྱོགས་ཀྱི་མཐོ་རྒྱུགས་ཀྱི་ད་ཆི་ཟེར་གི་རེད་གོ། བློན་ཆེན་ཟེར་ན་དེ་འདྲ་འདྲ་ཅིག་འགྲིག་འདུག་བ། ད་དེ་ཐུང་ཐུང་དེ་འདྲ་ཞུ་རྒྱུ་ཡོད་རེད་བསམ་གི་འདུག་ད་གང་ལྟར་གནས་སྐབས་རིང་ནས་དེ་འདྲ་ཅིག་ཞུས་བཞག་ན་འགྲིག་འདུག་ད་གང་ལྟར་དེའི་མི་དེ་ནི་ད་དེ་རིང་དམིགས་བསལ་གྱི་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། ད་དེ་དང་འབྲེལ་བའི་གི་ངས་དེ་སྔོན་བརྙན་ཐུང་ཅིག་ནང་བཟོས་ཡིན། ཁོ་དེ་ནང་ལས་ཨ་མི་རི་ཀ་ལ་འགྲོ་རྒྱུ་ཡིན་པའི་གི་ད་དེ་དངོས་སུ་དེ་རིང་ཨ་མི་རི་ཀ་ལ་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཀྱི་ཡོད་རེད། ཁོ་རང་གི་མིང་ལ་རོན་ཌེ་མེལ་ལབ་གི་འདུག་བ། འོ་དེ་འདྲ་ཅིག་རེད། ཨ་ནི་ཁོ་རང་ཡིན་ན་སྔོན་མ་ད་ཅིག་ཨ་མི་རི་ཀ་ནང་ལོགས་ལ་ཨི་ཟི་རལ་གྱི་དམིགས་བསལ་གྱི་གཞུང་ཚབ་མི་སྣ་གི་འགན་འཁུར་མྱོང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ཁོ་ད་རེས་ད་ཕ་ནང་ལས་ཨ་མི་རི་ཀ་ལ་འགྲོ་ནས་གཙོ་བོ་དེ་འདྲ་ཡིན་ན་ངས་གོང་དུ་སྔོན་མ་བརྙན་ཐུང་དེ་འདྲ་བཟོས་ཡིན། གྷ་ཟ་དང་ཨི་རན་གཉིས་དང་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ལེན་རྒྱུ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད། ཡིན་པ་ཡིན་ནའི་ད་དེ་རིང་གནས་ཚུལ་ཐོན་པ་ཞིག་ཡིན་ན་ཕྱི་ཟླ་6་པའི་ཚེས་པ་30་ཉིན་མོ་དེ་ལ་ཁོ་རང་ཕ་ནང་འགྲོ་རྒྱུ་དེ་དོན་ངོ་མ་ག་རེ་རེད་ཟེར་རྒྱུ་རེད་བ། དེ་གི་ཐོག་ལ་གླེང་གཞི་ཆེན་པོ་ཅིག་གྱུར་བསྡད་པའི་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཤག་ད་དེ་ག་རེ་རེད་ཟེར་དུས་ཙམ་པ། དམིགས་བསལ་གྱི་ད་དེ་སྔོན་ཡིན་ནའང་ཆི་ཟེར་གི་རེད་གོ། ད་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་དམག་འཁྲུག་མཚམས་འཇོག་ཡོང་ཡག་གི་ཆེད་དུ་ད་བར་འདུམ་བྱེད་མཁན་གཙོ་བོ་དེ་འདྲ་ཨི་ཇིབ་ཏི་དང་ཁ་ཏར་རྒྱལ་ཁབ་དེ་ཚོ་རེད་ནོ་ལེ་རེད། དེ་ཙམ་པ་ད་དེ་ཚོ་གི་དམིགས་བསལ་གྱི་ཆི་ཟེར་གི་རེད་གོ། ཨི་ཟི་རལ་ལ་ད་འབོད་སྐུལ་ཞུས་ཟེར་ན་མི་འདུག་རེ་སྐུལ་ཞུས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་གང་བྱུང་ཅི་བྱུང་གི་ཐོག་ནས་ཁོ་རང་ཚོ་གི་སྐུ་ཚབ་དེ་ད་ལྟ་ཆི་ཟེར་གི་རེད། ཨི་ཇིབ་ཏི་གི་གྲོང་ཆེན་ཁའི་རོ་ལབ་ཡ་དེའི་ནང་ལོགས་ལ་ཨ་ནི་ཅིག་གཏོང་རོགས་གྱིས་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་དེ་ཆི་ཟེར་གི་རེད་གོ། དེ་གཏོང་རྒྱུ་ལ་ཨ་ནི་ཅིག་ད་ལྟ་ཨི་ཟི་རལ་གི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གིས་ཁས་ལེན་མ་བྱས་པ་བྱས། ད་དེ་གི་ཚབ་ལ་ཨ་ནི་ད་རེས་ངས་གོང་དུ་ཞུས་པ་ནང་བཞིན་གི་རོན་ཌེ་མེལ་ལབ་ཡ་དེ་ད་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་དེ་ཤག་ད་དེ་ག་རེ་བྱས་ནས་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་དེ་ལ་གནད་འགག་འགའ་ཡོད་པའི་གི་གནས་ཚུལ་འདུག་གནད་འགག་དང་པོ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་གཏའ་མ་ལེན་ཕྱོགས་ཟེར་ན་མི་འདུག་གྷ་ཟ་ནང་ལོགས་ལ་ཅིག་འཛིན་ཕྱོགས་ཅིག་ཡོད་རེད་བ། དེ་ཕྱོགས་གཅིག་པ་འདྲ་ཅིག་རེད་ཡོང་གི་ཡོད་རེད། ད་དཔེར་ན་ཆི་ཟེར་གི་རེད་གོ། ཨི་ཟི་རལ་གི་ཡིན་ན་གྷ་ཟ་ནང་ལ་ཡོད་པའི་གི་ཧ་མ་སི་དྲག་ཤོས་དམག་དཔུང་དེ་ཡོངས་སུ་རྩ་མེད་བཟོ་གི་ཡིན་ཟེར་འདྲ་དང་། དེ་ནས་སྔོན་མ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕི་དེ་གིས་གྷ་ཟ་འཆར་གཞི་ཟེར་ཡ། གྷ་ཟ་ཕི་ལན་ཟེར་ཡ་དེ་འདྲ་ཅིག་འཆར་གཞི་བཏིང་ནས་ཁོ་གིས་གྷ་ཟ་ནང་ལ་ཡོད་པའི་གི་ཨ་ནི་ཅིག་མི་སེར་དེ་ཚོ་ཕར་རྒྱལ་ཁབ་ཕྱི་སྲིད་རྒྱལ་ཁབ་དེ་ཚོ་ལ་ཕར་ཉེན་གཡོལ་སྤོ་བཅུག་ནས་ད་གྷ་ཟ་དེ་རྦད་དེ་གཙང་བཤལ་གཏོང་ནས་རྡོག་རྡོག་བཤད་པ་ཡིན་ན་ཧ་མ་སི་དེ་ཚོ་རྩ་མེད་བཟོ་ནས་ཨ་ནི་དེ་ནང་ལ་ཨ་མི་རི་ཀ་གི་འགན་འཁུར་བའི་ཐོག་ནས་དམིགས་བསལ་གྱི་ས་ཆ་དེ་འདྲ་ཅིག་འཛུགས་སྐྲུན་བྱེད་ཀྱི་ཡིན་ཟེར་ཡ་ཁོ་རང་གིས་ད་གཏམ་བཤད་འདྲ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཙམ་པ་ཁོ་རང་གཉིས་ཀྱི་ཨ་ནི་བསམ་བློ་དེ་མར་བབས་པ་ཡིན་ན་ཨ་ནི་བབས་ས་གཅིག་འདྲ་གཅིག་ཐུག་བསྡད་པའི་གི་དེ་འདྲ་གི་ད་གནད་དོན་མང་པོ་ཅིག་ཁོ་གཉིས་ལ་ཡོད་བསྡད་ལེ་རེད། དེ་ཙམ་པ་ད་དེ་འདྲའི་གི་ཁོ་རང་གཉིས་ཀྱི་ལངས་ཕྱོགས་དང་ཨ་ནི་ཅིག་དམིགས་བསལ་གྱི་འཆར་གཞི་འདྲ་མ་སོང་ན་གཅིག་རེད་ཚར་དུས་དེ་ཡི་ཨ་ནི་ཅིག་ཐོབ་ཡག་གི་ཆེད་དུ་ཨ་ནི་ད་རེས་ཨི་ཟི་རལ་གྱིས་ཨི་ཇིབ་ཏི་ཁོ་རང་ཚོ་གི་སྐུ་ཚབ་ཏུ་མ་བཏང་བ་བྱས་ཨ་ནི་ཝ་ཤིང་ཊོན་ལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ཝ་ཤིང་ཊོན་མཉམ་དུ་ལ་དང་པོ་སྐད་ཆ་བཤད་ནས་ནི་ཁོ་གཉིས་བར་ལ་སྐད་ཆ་ཆེ་ཆུང་དེ་ཨ་ནི་རྗེས་ཕྱོགས་ད་ཨི་ཇིབ་ཏི་རྒྱལ་ཁབ་ནང་ལོགས་འགྲོ་ན་རེད། ཨ་ནི་དེ་ཚོ་ལ་ཕར་ཁོ་རང་ཚོ་གི་གྲོས་འཆར་དེ་སྟོན་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནད་དོན་ཡིན་པའི་གི་རྒྱུ་མཚན་གཅིག་བཤད་གི་འདུག་དེ་ནས་རྒྱུ་མཚན་གཉིས་པ་དེ་འདྲ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ད་ཧ་མ་སི་དང་ཨི་ཟི་རལ་གཉིས་ཀས་ད་ཁོ་རང་ཚོ་གི་དམག་འཁྲུག་དེ་ཞི་འགྲིག་འོང་ཡག་གི་ཆེད་དུ་ཆ་རྐྱེན་བཅོས་རེད་བ། དེ་རྦད་དེ་མི་འདྲ་བ་གི་གནད་དོན་ཆེན་པོ་ཅིག་རེད་འདུག་རེད། ཁ་ཕྱོགས་དེ་ཅི་རེད་ཟེར་དུས་ཙམ་པ་ད་ཧ་མ་སི་གི་ལབ་པ་ཡིན་ན་ཨ་ནི་གྷ་ཟ་ནང་ལོགས་ཀྱི་དམག་འཁྲུག་དེ་ནས་ན་རྦད་དེ་ཡོངས་སུ་དམག་འཁྲུག་ཡང་ན་གཏན་འཇགས་ཀྱི་དམག་འཁྲུག་མཚམས་འཇོག་འོང་དགོས་ཟེར་དགོས་པ་དེ་འདྲ་ཅིག་བཤད་འདུག་ལེ་རེད། ཡིན་པ་ཡིན་ན་ཨི་ཟི་རལ་གི་ཡིན་ན་ད་དམག་འཁྲུག་གཏན་འཇགས་དུ་མ་ཡིན་པ་གནས་སྐབས་རིང་གི་དམག་འཁྲུག་གཏན་འཇགས་ཟེར་ཡོད་ཀྱི་རེད། Permanent ceasefire མ་ཡིན་པ་ཅིག Temporary ceasefire ལབ་ཡ་དེ་ལ་ཨ་ནི་ཁོ་རང་ཚོ་གི་ཤུགས་རྒྱག་བསྡད་པ་ གནད་དོན་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨི་ཟི་རལ་གྱིས་དེ་འདྲ་བྱས་བསྡད་པ་དེ་ད་ང་རང་ཚོ་གི་མིག་མཐོང་ལག་ཟིན་མང་པོ་ཡོད་རེད། སྔོན་མ་ཡིན་ན། ཧ་མ་སི་དང་ཁོ་གཉིས་བར་ལ་དམག་འཁྲུག་མཚམས་འཇོག་ཡོང་ཡག་གི་དེ་འདྲ་གི་བྱས་ནས་གནད་དོན་བྱུང་ཡོད་རེད་དེ། ཡིན་ན་ཕྱིས་སུ་ཨི་ཟི་རལ་གྱིས་དེ་ཡི་རྩིས་མེད་བཏང་ནས་ཁོ་རང་ཚོ་གི་དཔུང་འཇུག་ཆེན་པོ་ཅིག་གྷ་ཛ་ནང་ལ་བྱས་སོང་བ་དེ་ཚོ་ར་སྤྲོད་རེད། དེ་ཙམ་པ་ད་དེ་འདྲའི་གི་ཐོག་ནས་ཁོ་གཉིས་བར་ལ་འགལ་ཟླ་ཆེན་པོ་ཡོད་བསྡད་པ་མ་ཟད་པའི་གི་ཨ་ནི་གཞན་པ་གཅིག་དེ་ག་རེ་རེད་ཟེར་ན། ད་ཆི་ཟེར་གི་རེད་གོ། ཧ་མ་སི་གི་ཡིན་ན་ད་ཟེར་རྒྱུ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་གྷ་ཛ་ནང་ལ་ཡོད་པའི་གི་ཨི་ཟི་རལ་གྱི་དམག་དཔུང་དེ་ཚོ་ཚང་མ་ཕྱིར་འཐེན་བྱེད་དགོས་ཟེར་ཡོད་ཀྱི་རེད་བ། དེ་འདྲ་བཤད་བསྡད་ཀྱི་ཡོད་རེད། ད་དེ་གི་ཚུར་ལ་ཨ་ནི་ཧ་མ་སི་གི་ཡིན་ན་ཨི་ཟི་རལ་གྱི་དམིགས་བསལ་གྱི་ད་མི་སེར་མང་པོ་ཅིག་བཙོན་བཟུང་བྱས་བསྡད་པ་དེ་ཚོ་ཚང་མ་ཁོ་རང་ཚོ་གི་གློད་རྒྱུ་ཡིན་ཟེར་ཡ་གི་ཧ་མ་སི་གི་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ད་དེ་ཆི་ཟེར་གི་རེད་གོ། ཨི་ཟི་རལ་གྱི་ངོས་ནས་བྱས་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་དུས་ཙམ་པ་ཕྱོགས་གཅིག་ནས་ཨི་ཟི་རལ་གྱིས་ཅི་བྱས་ཡོད་རེད་ཟེར་ན་ཁོ་རང་ཚོ་གི་མི་སེར་བཙོན་པ་དེ་ཚོ་ཚུར་ལེན་གི་ཡིན་ཟེར་དེ་དམིགས་ཡུལ་གཙོ་བོ་ཡིན་ཟེར་བཤད་ནི་རེད་དེ། དོན་དངོས་ཐོག་ག་རེ་ཟེར་དུས་ཙམ་པ་ཨ་ནི་དམིགས་ཡུལ་དེ་ཙམ་མ་ཡིན་པ་ཨ་ནི་ཁོ་རང་ཚོ་གི་གྷ་ཛ་ནང་ལ་ཡོད་པའི་གི་ཧ་མ་སི་གི་ད་དམག་དཔུང་ག་ཚོད་ལྷག་ཡོད་ན་རེད། ད་ལྟ་ད་མང་ཆེ་འགོ་གཙོ་མང་ཆེ་བ་ད་བསད་ཚར་རེད། ད་དམག་མི་དེ་ཙམ་ཞེ་དྲག་ཡོད་ལེ་མ་རེད་དེ། ཡིན་པ་ཡིན་ནའི་དེ་ཚོ་གང་ཡོད་པ་དེ་ཚོ་ཚང་མ་ཡོངས་སུ་རྩ་མེད་གཏོང་གི་ཡིན་ཟེར་ནས་དེ་བཤད་བསྡད་ཀྱི་འདུག་བ། ད་དེ་ཁོ་རང་ཚོ་གི་དམིགས་ཡུལ་གཙོ་བོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་པ་ད་དེ་འདྲའི་གྷ་ཛ་ནང་ལོགས་ནས་ཅི་ཟེར་གི་རེད་གོ། ཨི་ཟི་རལ་གྱི་དམག་དཔུང་དེ་མར་ཕྱིར་འཐེན་བྱས། དེ་གི་ཚུར་ལ་ཨི་ཟི་རལ་གྱི་མི་སེར་དེ་ཚོ་ཚུར་གློད་རྒྱུ་བརྗེ་པོ་རྒྱག་སོང་བ་ཡིན་ན་ཨི་ཟི་རལ་གྱི་དམིགས་ཡུལ་ངོ་མ་འདྲ་ཅིག་འགྲུབ་གི་མི་འདུག་བ། དེ་གི་རྒྱུ་མཚན་ལ་བརྟེན་ནས་མང་པོ་ཁ་གཡར་ནས་དེ་ནི་ཁོ་རང་ཚོ་གིས་ད་མོས་མཐུན་བྱས་ཡོད་མ་རེད་ཟེར་ཡ་གི་དེ་འདྲ་གི་ཡང་གླེང་སློང་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་དམིགས་ཡུལ་དེ་འདྲ་ཟིན་པའི་གི་ཐོག་ནས་ད་རེས་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཨི་ཟི་རལ་གྱིས་ད་རོམ་འགྲེམས་ལོག་ཡ་དེ་ཨ་མི་རི་ཀ་ནང་ལོགས་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་རྒྱུ་མཚན་རྒྱབ་ལྗོངས་འདྲ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་འདུག་དེ་ནས་དེ་དང་མཉམ་དུ་ལས་ཨ་ནི་དེ་རིང་ད་དམིགས་བསལ་གྱི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་གཞན་པ་ཐོན་པ་དེ་ཅི་རེད་ཟེར་ན། ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་ལ་གསར་འགོད་པ་གིས་དྲི་བ་དྲི་རྒྱུ་ནང་ལོགས་ནས་ཁོ་སྐད་ཆ་ག་རེ་བཤད་འདུག་ཟེར་ན། ད་དེ་སྔོན་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་ད་གྷ་ཛ་གི་དམག་འཁྲུག་དེ་མཇུག་སྒྲིལ་རྒྱུ་ཡིན་པའི་གི་ཌོ་ནལ་ཊམ་ཕུ་གིས་དེ་སྔོན་ཡིན་ན་ད་ཆི་ཟེར་གི་རེད། བདུན་ཕྲག་གཅིག་ཙམ་ནང་ལོགས་ལ་མཇུག་སྒྲིལ་རྒྱུ་ཡིན་པའི་གི་དེ་འདྲ་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། ཨ་ནི་ཅིག་ཧ་མ་སི་ལ་ཆ་མཚོན་པ་ཡིན་ན་དེ། ཨི་ཇིབ་ཀྱི་བར་འདུམ་བྱེད་ཐབས་བྱེད་ཀྱི་ཡོད་པ་དེའི་ཡིག་ཆ་དེ་ད་ལྟ་བཟོ་བཞིན་པ་ཡིན་དུས། ཨ་ནི་དེ་ད་བྱུང་ན་བདུན་ཕྲག་གཉིས་ཙམ་ནང་ལོགས་ལ་ཐོན་གྱི་རེད་ཟེར་ནས་སྐད་ཆ་དེ་འདྲ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་ཆི་ཟེར་གི་རེད་གོ། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དང་ད་ལྟ་བེན་ཇ་མིན་ནེ་ཐན་ཡ་ཧུ་གཉིས་ཀྱི་ཡིན་ན་གཙོ་བོ་དེ་འདྲ་ཡིན་ན་ཨབ་ར་ཧམ་ཨེ་ཁོར་ཌི་ལབ་ཡ་དེ་བརྒྱུད་ནས་ཨ་ནི་ཅིག་དམག་འཁྲུག་དེ་མཇུག་སྒྲིལ་ཡ་གི་དེ་འདྲ་གི་རེ་བ་བྱས་བསྡད་ལེ་རེད། ད་དེ་གཙོ་བོ་དེ་ཅི་རེད་ཟེར་ན་ཁོ་རང་གཉིས་ཀྱི་ཤང་རྒྱུད་འདྲ་ཅིག་རེད་ཟེར་ནས་ཨི་ཟི་རལ་དང་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་དབུས་ཤར་རྒྱལ་ཁབ་ནས་ཡོད་པའི་གི་ཁ་ཆེ་རྒྱལ་ཁབ་དེ་ཚོ་བར་ལ་ཕར་འཆམ་པོ་བཟོ་མཐུན་པོ་བཟོ། ཨ་ནི་ཁོ་རང་ཚོ་གི་རྒྱལ་ཁབ་གཞན་འདྲ་ཅིག་གིས་གྷ་ཛ་དེ་སྟངས་འཛིན་བྱས། དེ་ནས་དེ་ནང་ལ་ད་ལྟ་སྟངས་འཛིན་བྱས་བསྡད་པའི་གི་ཧ་མ་སི་དྲག་ཤོས་དམག་དཔུང་དེ་ཚོ་ཚང་མ་ཕྱིར་འབུད་གཏོང་ནས་དེ་ནས་དམག་འཁྲུག་མཇུག་བསྡུ་རྒྱུ། ཨི་ཟི་རལ་གྱི་མི་སེར་བཙོན་པ་དེ་ཚོ་ཚུར་ལེན་རྒྱུ་ཟེར་ནས་དེ་འདྲ་ལས་སླ་པོ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད་དེ། དེ་དོན་དངོས་ཐོག་ལ་འགྲུབ་ཐུབ་ཡ་ཅིག་གནས་སྟངས་ཆགས་ཀྱི་ཡོད་མ་རེད། རྒྱུ་མཚན་གཅིག་དེ་ཡིན་ན་ཨ་ནི་ཁ་ཆེ་རྒྱལ་ཁབ་མང་པོ་ཅིག་འདྲ་ཡིན་ན་དེ་ནང་ལ་འཛུལ་རུ་མི་བྱེད་པ་མ་ཟད། ཨི་ཟི་རལ་གྱི་ད་ལྟ་གྷ་ཛ་ནང་ལ་དཔུང་འཇུག་ཆེན་པོ་བྱས་བསྡད་པ་དེ་ལ་སྐྱོན་བརྗོད་ཧ་ཅང་གི་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནད་དོན་ཅིག་རེད། དེ་རེད། དེ་ཙམ་པ་དེ་རིང་ཌོ་ནལ་ཊམ་ཕུ་གིས་ཅི་བཤད་ཡོང་འདུག་ཟེར་ན། ཨ་ནི་ཁོ་རང་གི་རེ་བ་ཟེར་ན་མི་འདུག་ཁོ་རང་གི་ལྟ་ཚུལ་བྱས་པ་ཡིན་ན་ཨ་ནི་ཅིག་ཁ་ཆེ་རྒྱལ་ཁབ་མང་པོ་ཅིག་ད་ལྟ་ཨབ་ར་ཧམ་ཨེ་ཁོར་ཌི་ལབ་ཡ་དེའི་ནང་ལ་འཛུལ་ཞུགས་བྱེད་ཡ་གི་ད་ཅིག་གནས་སྟངས་ཡོང་གི་འདུག་ཟེར་ནས། དེ་ནང་ལ་གཙོ་བོ་གཅིག་དེ་ཚོ་ཡིན་ན་སི་རི་ཡ་གི་རྒྱལ་ཁབ་དེ་ཚོ་ཡོང་གི་འདུག་ཟེར་ཡ་གི་དེ་འདྲ་གི་གནས་ཚུལ་འདུག་སྟེ། ཡིན་པ་ཡིན་ནའི་དེ་དོན་དངོས་ཡིན་མིན་གྱི་ཐོག་ལ་ད་རུང་བཤད་རྒྱུ་བཤད་མཁན་མང་པོ་ཅིག་ལྷག་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། རྒྱུ་མཚན་ཅི་ཟེར་ན་ཁ་ཆེ་རྒྱལ་ཁབ་མང་ཆེ་བ་གི་ཡིན་ན་ཨི་ཟི་རལ་ལ་དམིགས་བསལ་གྱི་ཧ་ལས་པ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཨི་ཟི་རལ་གྱི་ནོར་འཁྲུལ་བཟོས་པ་དེ་ཧ་གོ་གི་གོ་གི་ལ་ཨི་ཟི་རལ་མཉམ་དུ་ལ་ཟུང་འབྲེལ་བྱས་ནས་དེ་ནས་གནས་སྟངས་དེ་འདྲ་ཅིག་ཆགས་པ་ཡིན་ན་ཁོ་དེ་ནས་ཁྱི་སྤྱང་ཟུང་འབྲེལ་ལྟ་བུ་ཅིག་མ་གཏོགས་གཞན་པ་གང་ཡང་ཅིག་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་ཙམ་པ་གནད་དོན་དེ་འདྲ་ཅིག་རེད་ནི་ལེ་རེད། ད་དེ་དང་མཉམ་དུ་ལས་ཨ་ནི་ཅིག་ཨི་རན་དང་ཨི་ཟི་རལ་གཉིས་བར་ལ་དམག་འཁྲུག་མཚམས་འཇོག་ཟེར་ན་མི་འདུག་དེ་བྱུང་ཚར་བའི་རྗེས་ལ་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གིས་ཅི་བཤད་ཡོད་རེད་ཟེར་ན། ད་ཨི་ཟི་རལ་ལ་གོ་སྐབས་ཧ་ལས་པ་གི་ཆེན་པོ་ཅིག་བྱུང་ཟེར། ད་གོ་སྐབས་དེ་ག་རེ་རེད་ཟེར་དུས་ཙམ་པ་གྷ་ཛ་གི་དམག་འཁྲུག་དེ་མཇུག་སྒྲིལ་རྒྱུ་དེ་རེད་ཟེར། ད་དེའི་ནང་ལོགས་དང་པོ་གལ་ཆེ་ཤོས་དེ་ཅི་རེད་ཟེར་ན་ཨི་ཟི་རལ་གྱི་མི་སེར་བཙོན་པ་དེ་ཚོ་ཚུར་བདེ་འཇགས་ཀྱི་ཐོག་ནས་ལེན་རྒྱུ། གཉིས་པ་དེ་འདྲ་ཡིན་ན་གྷ་ཛ་ནང་ལ་ཡོད་པའི་གི་ཧ་མ་སི་གི་དྲག་ཤོས་དམག་དཔུང་དེ་ཚོ་ཚང་མ་རྩ་མེད་བཟོ་རྒྱུ། དེ་ནས་གསུམ་པ་དེ་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་དབུས་ཤར་རྒྱལ་ཁབ་ནང་ལ་ཨི་ཟི་རལ་དང་ད་རྒྱལ་ཁབ་ཁ་ཆེ་རྒྱལ་ཁབ་གཞན་པ་དེ་ཚོ་མཉམ་དུ་ལ་ཅིག་ད་མཐུན་ལམ་དེ་ཚོ་ཡར་རྒྱས་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གོ་སྐབས་མང་པོ་ཅིག་འདུག་ཟེར་ནས་དེ་བཤད་ཡོང་གི་རེད། རྒྱུ་མཚན་གཙོ་བོ་དེ་ད་ཁོ་རང་ཚོ་གིས་ཨི་རན་དེ་ཕམ་པ་བརྒྱབ་ནས་ད་དེ་གི་མཇུག་འབྲས་འདྲ་དེ་ཡིན་ན་ཨ་ནི་ཧ་མ་སི་དེ་ཚོ་རྦད་དེ་ད་ར་བསད་ན་ལུང་དར་ཟེར་ཡ་ཅིག་རེད་བ། དེ་ལྟ་བུ་བཟོ་རྒྱུ་ཡིན། དེ་ཡིན་དུས་ཙམ་པ་ཨ་ནི་ཧ་མ་སི་དེ་ཚོ་ཐབས་ཤེས་མེད་པའི་གི་ཐོག་ནས་ད་ ཨི་ཟི་རལ་མཉམ་དུ་ལ་བར་འདུམ་བྱས་ནས་ཨ་ནི་ཨི་ཟི་རལ་གྱི་ཅིག་རྒྱལ་ཁ་ཆེན་པོ་ཅིག་ལེན་རྒྱུ། ཡང་ན་དཔུང་འཇུག་འགོག་ནས་བྱས་ནས་ཧ་མ་སི་དེ་རྦད་དེ་ཕམ་པ་བཏང་ནས་ཨ་ནི་ཁོ་རང་ཚོ་རྒྱལ་ཁ་ལེན་རྒྱུ་ཡིན་པའི་གི་ད་གང་ལྟར་དེ་འདྲ་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཅིག་ཆགས་འདི་རེད། རེད་དེ་ད་དོན་ངོ་མ་ཅི་ཟེར་གི་རེད་གོ། ད་ཅིག་ཌོ་ནལ་ཊམ་ཕུ་གི་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་ན། ད་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་དམིགས་བསལ་གྱི་མེ་འཕེན་མཚམས་འཇོག་དེ་དང་འབྲེལ་བའི་ཐོག་ནས་གྲོས་མོལ་དེ་ད་འགོ་བཙུགས་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་ད་དེ་འགོ་བཙུགས་པ་མ་ཟད་པའི་གི་དེ་དངོས་སུ་ལག་བསྟར་བྱེད་རྒྱུ་དེ་ནི་བདུན་ཕྲག་གཅིག་ཙམ་ནང་ལོགས་ཡོང་རྒྱུ་ཡིན་པའི་གི་ཁོ་རང་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ད་ཤེས་པའི་ཆ་ནས་ཁོ་རང་གི་སྐད་ཆ་མང་པོ་ཅིག་ལ་ཡིད་ཆེས་ཐུབ་ཡ་དང་དེ་འདྲ་གི་གནད་དོན་ཟེར་གྱི་མི་འདུག་བ། རེད་དེ་ད་ཁོ་རང་སྐད་ཆ་དེ་འདྲ་བཤད་ཡོད་རེད། དེ་འདྲ་བཤད་གི་ལ་ཨ་ནི་ཨི་ཟི་རལ་གྱི་དམག་གི་དཔུང་འཇུག་དེ་འདྲ་ཡིན་ན་གྷ་ཛ་ནང་ལོགས་རྒྱ་སྐྱེད་ཇེ་ཆེ་གཏོང་རྒྱུ་བ་ཆགས་ཀྱི་ཡོད་རེད། རྒྱ་སྐྱེད་ཇེ་ཆེ་གཏོང་རྒྱུ་བ་དེ་གནད་དོན་ག་འདྲ་ཟེར་ནས་ཧ་གོ་གི་རེད་ཟེར་དུས་ཙམ་པ། ཨ་ནི་ཌོ་ནལ་ཊམ་ཕུ་གི་སྐད་ཆ་དེ་འདྲ་བཤད་ཀྱི་རྗེས་ལ་ཨི་ཟི་རལ་གྱི་དམིགས་བསལ་གྱི་དེ་རིང་ཕྱི་ཟླ་6་པའི་ཚེས་པ་30་ཉིན་མོ་དེ་ལ། ཚེས་པ་30་ཙམ་མ་ཟད་ཚེས་པ་29་ཉིན་མོ་དེ་ལ་གྷ་ཛ་ནང་ལོགས་ཡོད་པའི་གི་ཆེས་གལ་ཆེ་བའི་གི་དམག་དཔོན་གཅིག་བསད་སོང་བ། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་30་ཉིན་མོ་དེ་ལ་གྷ་ཛ་ནང་ལོགས་ལ་ཨི་ཟི་རལ་གྱི་དཔུང་འཇུག་ཆེན་པོ་ཅིག་བྱས་པ་དང་མཉམ་དུ་གྷ་ཛ་གི་ད་ལྟ་དམིགས་བསལ་གྱི་བྱང་ཕྱོགས་ལ་ཡོད་པའི་གི་མི་སེར་པ་ལི་སི་ཐན་གྱི་མི་སེར་དེ་ཚོ་ཚང་མ་ད་གང་བྱུང་ཅི་བྱུང་གི་ཐོག་ནས་ཉེན་གཡོལ་གྱི་ཆེད་དུ་གནས་སྤོ་བྱེད་དགོས་ཟེར་ཡ་གི་དེ་འདྲ་གི་བཀའ་བཏང་ཡོད་པ་ཅིག་ཆགས་ནས། ད་ཁོ་རང་ཚོ་སྙིང་རྗེ་ད་བསྡད་ས་དང་དེ་འདྲ་གང་ཡང་མེད་པའི་གི་ད་གནས་སྤོ་ཡག་མ་བྱས་དུས་ད་དེ་ཚོ་ཡིན་ན་དཀའ་ངལ་ཆེན་པོ་ཧ་ལས་པ་གི་རེད་དེ། ད་དེ་འདྲ་གི་ཅིག་བཀའ་ཅིག་གཏོང་དུས་ད་རང་རང་སོ་སོ་གི་སྲོག་དེ་ལས་གལ་ཆེ་ཟེར་གྱི་མེད་དུས་དེ་སྐྱོབ་ཡག་གི་ཆེད་དུ་ཨ་ནི་དེ་ས་ཆ་དེ་ཚོ་ནི་ད་སྤོ་དགོས་པའི་གི་གནས་སྟངས་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་ས་ཆ་དེ་ཚོ་ཡིན་ན་སྔོན་མ་ས་ཆ་གཞན་པ་དེ་ནས་ཡང་ཚུར་སྤོས་ནས་ས་ཆ་དེ་ནང་ལ་སོང་ཟེར། ད་དེ་ནང་སླེབས་ཡོང་དུས་ད་དེ་རིང་ཨི་ཟི་རལ་གི་དེ་ནང་ལ་ཡོད་པའི་གི་ས་ཆ་དམིགས་བསལ་གི་གྷ་ཛ་གི་ལྷོ་བྱང་ངོས་ལ་ཡོད་པའི་གི་ཨ་ནི་མི་སེར་དེ་ཚོ་ད་གནས་སྤོ་བྱེད་མ་ཐུབ། དེ་ནང་ལ་ཨ་ནི་ཅིག་དམག་འཁྲུག་འོང་རྒྱུ་གི་ཉེན་ཁ་ཡོད་ཚུལ་དེ་འདྲ་གཏོང་ནས། ད་དེ་ནས་ཁོ་རང་ཚོ་གནས་སྤོ་བྱེད་དགོས་ཡ་གི་དེ་འདྲ་གི་གནད་དོན་ཐུག་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་ཨི་ཟི་རལ་གི་དམིགས་བསལ་གི་གྷ་ཛ་གི་ད་བྱང་ཕྱོགས་ལ་ཡོད་པའི་གི་གནས་སྤོ་བྱེད་རྒྱུ་བཀའ་གཏོང་རྒྱུ་དེ་འདྲ་ཡིན་ན། ད་དམིགས་བསལ་གི་ཛ་དྲག་ཅིག་དང་གླེང་གཞི་ཆེན་པོ་ཆགས་བསྡད་པ་མ་ཟད་པའི་གི་དེ་གི་རྒྱབ་ལོགས་ལ་ཨི་ཟི་རལ་གི་དཔུང་འཇུག་ཆེན་པོ་ཅིག་ཞབས་ཏུ་གྷ་ཛ་ནང་ལོགས་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཆགས་བསྡད་པ་རེད་དེ་ས་དེ་འདྲ་བཤད་བསྡད་གི་ཡོད་རེད། ཡིན་པ་ཡིན་ནའི་ད་ཌོ་ནལ་ཊམ་ཕུ་ཅིག་བཤད་ཡོང་དུས་ཙ་ཁོ་གཉིས་བར་ལ་དམག་འཁྲུག་ཞི་འཇུག་ཡིན་དམག་འཁྲུག་མཚམས་འཇོག་ཡོང་རྒྱུ་ཡིན་ལ་ཅིག་རེ་བ་ཆེན་པོ་ཡོད་ཚུལ་གི་དེ་འདྲ་བཤད་བསྡད་གི་འདུག་བ། ད་དེ་འདྲའི་གི་གནད་དོན་འགལ་ཟླ་ཆེན་པོ་ཅིག་མང་པོ་ཅིག་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་འོ་ན་དེ་འདྲའི་སྐད་ཆ་བཤད་དགོས་ཀྱི་ཅི་རེད་ཟེར་ན། ཁོ་གཉིས་བར་རོགས་ནས་གཅིག་གིས་གཅིག་ལ་ཤམ་པོ་འཕྲོག་ནས་ནི་མི་གཞན་པ་མགོ་སྐོར་གཏོང་ཡག་གི་སྲིད་ཇུས་འདྲ་ཅིག་མ་གཏོགས་གཞན་པ་གང་ཡང་མ་རེད་ཟེར་ཡག་གི་དེ་འདྲ་གི་བཤད་རྒྱུ་ཤེས་མཁན་མང་པོ་གི་བཤད་མཁན་ཅིག་ཡོད་བསྡད་པ་རེད། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་ཌོ་ནལ་ཊམ་ཕུ་གི་གྷ་ཛ་ཆགས་རྒྱུ་ཟེར་ཡ་དང་ཨ་ནི་ཆི་ཟེར་གི་རེད་གོ། ཨི་ཟི་རལ་གི་ཡིན་ན་གྷ་ཛ་དེ་ཡོངས་སུ་དབང་སྒྱུར་བྱེད་ཀྱི་ཡིན་ཟེར་ཡ་གི་ད་དེ་འདྲ་གི་ཁོ་གཉིས་བར་ལ་ཆི་ཟེར་གི་རེད་གོ་མཐུན་པའི་གི་ཆ་མང་པོ་ཡོད་བསྡད་པ་རེད། མདོ་དོན་ཁོ་གཉིས་མར་བབས་པ་ཡིན་ན་དམིགས་ཡུལ་དེ་གྷ་ཛ་ལ་ཟིན་པའི་གི་སྐྱིད་པ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་ཐོག་ནས་དེ་ཐད་ཀར་ཨ་ནི་ཨ་མི་རི་ཀ་དེ་ད་ཨི་རན་དང་ཨི་ཟི་རལ་གཉིས་དམག་འཁྲུག་རྒྱག་སྐབས་སུ་ཅིག་ཁོ་རང་ཚོ་འཛུལ་ཞུགས་བྱས་པ་ནང་བཞིན་གི་ཐད་ཀར་འཛུལ་བ་ཡིན་ན་དེ་སྟབས་བདེ་བོ་ཅིག་མེད་ཚར་དུས། ཨ་ནི་ཤམ་པོ་གི་ཐོག་ནས་ཨ་ནི་ད་ལྟ་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གི་ཐོག་ནས་གྷ་ཛ་ཟེར་རྒྱུ་དེ་གཙང་མ་བཟོ་ཡ་གི་དེ་འདྲ་གི་གནས་ཚུལ་གི་ཐོག་ནས་བྱུང་བསྡད་ཀྱི་ཡོད་རེད་ཟེར་ནས་ད་དེ་འདྲ་བཤད་བསྡད་པའི་གི་གནད་དོན་ཅིག་ཆགས་བསྡད་པ་རེད་དེ་ཤག་དེ་དང་མཉམ་དུ་དམིགས་བསལ་གྱི་ད་ལྟ་ཌོ་ནལ་ཊམ་ཕུ་གི་བཤད་བསྡད་རྒྱུ་གྷ་ཛ་ཆགས་ཀྱི་ཟེར་རྒྱུ་ཁོ་གྷ་ཛ་ནང་ལོགས་ཡོད་པའི་གི་ད་མི་སེར་དེ་ཚོ་ཕར་ཆི་ཟེར་གི་གོ་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་ཕར་ཉེན་གཡོལ་བཅུག་དེ་ནས་གྷ་ཛ་ནང་ཡོད་པའི་གི་ཧ་མ་སི་དེ་ཚོ་ཚང་མ་རྩ་མེད་བཟོ། ད་དེ་ནང་ཨ་མི་རི་ཀ་གི་འགན་འཁུར་བའི་ཐོག་ནས་དམིགས་བསལ་གྱི་ས་ཆ་ཅིག་བཟོ་གི་ཡིན་ཟེར་བཤད་བསྡད་ཀྱི་ཡོད་རེད་བ། རང་དབང་གི་ལྟེ་གནས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག Freedom of Zone ལབ་ཡ། ད་གང་ལྟར་དེ་འདྲ་ཅིག་བཟོ་གི་ཡིན་ཟེར་བཤད་བསྡད་ཀྱི་ཡོད་རེད་བ། འཆར་གཞི་དེ་འདྲ་ཅིག་ཡོད་ཟེར། དེ་འདྲ་ཡོད་པ་ཙམ་མ་ཟད་དེ་སྔོན་ད་ཉི་མ་ཁ་ཤས་གོང་དེ་འདྲ་ལ་ཌོ་ནལ་ཊམ་ཕུ་ཁོ་རང་གི་དམིགས་བསལ་གྱི་སོ་ཤལ་ Truth Social Platform ལབ་ཡ་དེའི་གི་ཐོག་ལ་ད་ལྟ་མི་བཟོས་བཅོས་རིག་གིས་བཟོས་པའི་གི་དེ་འདྲ་གི་བརྙན་པར་འདྲ་ཅིག་བཞག་ནས་ད་དེ་ལ་མིང་དེ་ལ་Trump Gaza ལབ་ནས་ད་དེ་ནང་ལོགས་དཔེ་ཁང་པ་དང་རྫིག་པོ་ད་དེ་འདྲ་བྱས་ནས་དེ་ནས་ཁོ་དང་བེན་ཇ་མིན་ནེ་ཐན་ཡ་ཧུ་གཉིས་མཉམ་དུ་བསྡད་ནས་སྐྱིད་པོ་ཞིག་གཏོང་བསྡད་ཡ་གི་དེ་འདྲ་གི་རྣམ་པ་ཅིག་ཐོན་བསྡད་པ་ཅིག་བཤད་བསྡད་གི་འདུག་བ། ད་དེ་ཚོ་ཚང་མ་ཟེར་ན་ཁོ་རང་གཉིས་ཀྱི་དངོས་གནས་འཆར་གཞི་ངོ་མ་དེ་དེ་འདྲ་རེད་ཟེར། ཁོ་རང་གཉིས་ཟུང་འབྲེལ་གྱི་ཐོག་ནས་གྷ་ཛ་དེ་དབང་བྱེད་རྒྱུ་གི་དེ་འདྲ་གི་རེད་ཟེར་ནས་བཤད་བསྡད་ཡོད། དེ་ཙམ་པ་ད་ལྟ་གི་ཌོ་ནལ་ཊམ་ཕུ་གི་འཆར་གཞི་གྷ་ཛ་ནང་ལོགས་ཟིན་རྒྱུ་དེ་ཚོ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་པ་ལི་སི་ཐན་རེད། དེ་བཞིན་གྱི་ཁ་ཆེ་རྒྱལ་ཁབ་ཚང་མ་གི་དེ་ལ་ངོས་ལེན་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། མེད་པ་མ་ཟད་པའི་གི་ཁོ་རང་ཚོ་གི་དེ་ལ་དགག་པ་སྐྱོན་བརྗོད་ཆེ་རྒྱག་གི་ཡོད་རེད་ཟེར་ན། ད་ལྟ་གྷ་ཛ་ནང་ལོགས་ཡོད་པའི་གི་པ་ལི་སི་ཐན་གྱི་མི་སེར་དེ་ཚོ་སྙིང་རྗེ་དང་དམིགས་བསལ་གྱི་གཙང་མ་བཟོ་གི་འདུག་ཨེ་ཐི་ནིག་གི་ cleansing ལབ་ནས་ད་གྲངས་ཉུང་མི་རིགས་དེ་ཚོ་རྦད་དེ་གཙང་བཤལ་བཏང་ནས་རྩ་མེད་བཟོ་ཡག་གི་སྲིད་ཇུས་ཅིག་རེད་མ་གཏོགས་གཞན་པ་ཕན་ཐོགས་ཡག་གི་ལས་ཀ་གང་ཡང་ཅིག་མ་རེད་ཟེར་ནས་དེ་ཌོ་ནལ་ཊམ་ཕ་གི་སྲིད་ཇུས་དེ་ལ་དགག་པ་ཧ་ལས་པ་གི་ཚ་ནན་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ལྟ་ཡིན་ན་ཁོ་གཉིས་བར་གི་ད་ཕྱོགས་གཅིག་ནས་དམག་འཁྲུག་མཚམས་འཇོག་འོང་རྒྱུ་དེ་ད་རེ་བ་ཆེན་པོ་འདྲ་ཅིག་བྱེད་ཐུབ་རྒྱུ་ཇུས་གཏོང་བྱེད་བསྡད་པའི་གི་རྣམ་པ་ཅིག་འདུག་སྟེ། ཕྱོགས་གཞན་གཅིག་ནས་བཤད་པ་ཡིན་ན་ད་དེ་གཡོ་སྒྱུ་འདྲ་ཅིག་འཁྲབ་ནས་ཨ་ནི་ཆི་ཟེར་གི་རེད་གོ། ད་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གི་ཐོག་ནས་གྷ་ཛ་ཟེར་རྒྱུ་དེ་ད་ཅི་ཐོབ་རྒྱུ་ཇུས་གཏོང་གི་ཐོག་ནས་བཟུང་རྒྱུ་ལ་དམིགས་བསལ་གི་གནས་ཚུལ་ཅིག་ཐོན་བཞིན་པའི་གི་ད་འགལ་ཟླ་ཅན་གི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་བྱ། དེ་ཡིན་ཙམ་པ་ད་གནད་དོན་དེ་འདྲ་དང་འབྲེལ་བའི་གི་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ལ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། དེ་འདྲ་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།